Please tone it down. Are we not too late? Maybe we'll see in the afternoon. Okay, how about 7 miles? How deep is the water, Lala? 7 miles? Oh, that's nothing. ད་ཁོང་ཚོ་བྷི་རེག་ཕ་སི་ཊི་བྱེད་འདོད་འདུག་སྤུ་གུ་དེ་ཚོ། ད་འདི་རྗེས་མི་རྒན་པ་མཉམ་དུ་བྱེད། Current is very strong. No, you know what? So white shoes, bro. He's been to that height, right? But that He's a daredevil. He's going to be the light. ད་ང་ཚོ་དེ་ལན་ཆི་གྲ་སྒྲིག་བྱེད་ཀྱི་ཡོད་རེད། ད་བིཕ་སེན་ཝིཆ་བྱས། ཨ་ནི་ཁོང་ཚོ་ལ་ཧེམ་བྱས། ཨ་ནི་པི་ནཊ་བ་ཊར་འདྲ་བོ་འདུག་ཨ་ནི་དེ་ང་ཚོ་ཚང་མ་བྲིས་ཡོད་རེད་དོ། Beef sandwich, this is for our lunch. And kids are enjoying croissant for ham. Yeah, they can eat croissant. I already told them. ད་ང་ཚོ་སིག་ནལ་ནོབ་ཊེལ་ལ་འགྲོ་བསྡད་རེད། ཁོ་རང་ཚོ་གི་གསུང་ཡ་བྱས་ན་5་མའིལ་གསུང་གི། སྒང་དེ་5་མའིལ། བར་དེ་5་མའིལ་བྱས། ཨ་ནི་རྣམ་པ་ཚོ་ཚང་མ་ངས་སྟོན་གི་སྟོན་གི་བྱེད་གོ། མདུན་དེ་སྤུ་གུ་མང་པོ་འདུག་ཨ་ནི་རྒྱབ་ལོགས་གཟིགས་དང་། བང་བསྒྲིགས་ནས་ང་ཚོ་འགྲོ་བསྡད། ཝའོ། འདི། ང་ཚོ་བང་བསྒྲིགས་ནས་ཡོང་གི་འདུག་དོ། ཨ་བསོད་ནམས་གཅིག་གསུང་ཨ། ཨ་ཅག་ག་ཚོད་ཐག་རིང་པོ་འགྲོ་གི་རེད། 5 miles. 5 miles, okay. 1500 elevation. 1500 elevation གསུངས་སོང་། ད་ང་ཚོ་སྤོ་བོ་ལགས་གཅིག་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཁེ་མ་ར། དེ་ཁེ་མ་ར་རྣམ་པ་ཚོ་སེམས་ཁྲལ་བྱུང་བར་གོམ་པ་ཏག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 ་སྐྱོན་ཨ། ངས་ལིང་བསྐུར་གི་རེད་ད། Yes, you are passing the immigration border. That's true. རྒན་དུ་ཨ་མོ་ལགས། Yay! ད་ང་ཚོ་མའིལ་2་འདྲ་བོ་འགྲོ་ཚར་ཡིན། ད་ཐང་ཆད་སོང་། དེ་ཨོ་ཝར་ལུག་ཅིག་ལ་ཚང་མ་ལ་ངལ་གསོ་རྒྱག་ཞུ་ཤག་ཟེར་ཡ། Can you give us update, Pasala? ད་ད་འདི་བ་ཛར་རོག་བ་ཛར་རོག་ཨོ་ཡོ་འདི་ནི་མ་འདུག་ཟེར་ན་ར་ཕ་གི་བ་ཛར་རོག་ར། ད་ང་ཚོ་འདི་ནི་ཡར་གོམ་པ་བརྒྱབ་ནས་ཡར་འགྲོ་གི་ར། འདི་ནས་མའིལ་2་དང་ཕྱེད་ཀ་3་འགྲོ་ཞིག་འདི་ནས་འདི་སིག་ནལ་ནོབ་ལ་འདི་ལིག་ར། སིག་ནལ་ནུབ་ནས་མར་སྐོར་ར་བརྒྱབ་བྱས་མར་ར་ཇ་པར་ཀིང་ལོཊ་ཡོད་ས་དེ་ལ་མར་ལོག་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ལན་ཆི་བྷི་རེག་བྱས། ཕྲུ་གུ་གྲོད་ཁོག་ལྟོགས་མཁན་དེ་ཁ་ལག་ཟ། གྲོད་ཁོག་ལྟོགས་མཁན་དེ་གྲོད་ཁོག་མ་ལྟོགས་མཁན་དེ་ཚོ་ཨ་ནི་སོ་སོ་སོ་ཆུ་འཐུང་། ཇུས་འཐུང་དེ། ང་ཚོ་ལོ་ལ་ཡར་འགྲོ་ཡ་ད་ཁ་ཐུག་ཡ་ད། ཨོ་ཁེ། ཡ་ཡ། ཨ་མ་ཡག་པོ་ཞེ་དྲག་འདུག་དེར་གནམ་གཤིས། གནམ་གཤིས་དཔེ་ཡག་པོ་འདུག་སོ་དེ་ལན་ཆི་བྷི་རེག་རེད། ཚང་མ་ལ་ངལ་གསོ་རྒྱག་ཞུ་ཤག་དེ་ཟེར་ན། ད་ང་ཚོ་དེ་ལན་ཆི་པེག་བྱས་ཡོད་རེད། དེ་རིང་ཞོགས་ཀས། ད་ང་ཚོ་ཁ་ལག་ཟ་ཡིན་དོ། ཨ་ནི་རྣམ་པ་ཚོ་ཞུ་གི་ངས་ཏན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 ་བྱེད་དགོས། ང་ཚོ་དེ་སེན་ཝིཆ་ཟ་དེ། ཁྱོད་སེན་ཝིཆ་ག་འདྲ་འདུག Yeah, how's the sandwich? Yummy? I get the beef sandwich ཟེར་ཤག་ཁོང་ཚོ་གི། དེ་གཟིགས་དང་། ང་ཚོ་ལན་ཆི་བྷི་རེག་དེ་གཟིགས་ཡ་རྣམ་པ་ཚོ་ཚང་མ། དེ་ང་ཚོ་བུ་མོ། དེ་ཅི་ཏོ་ཟ་དེ་རེད། Do you want to say something? ཅི་ཏོ་ཡམ་ཡམ་ཡམ། དེ་ང་ཚོ་ཕོ་གསར་དེ་ཚོ་དེ། के भन्नुहुने? We women are champions. We know sweat. Oh, can you repeat what you said? ད་ལྟ་རང་ལབ་ཡིན་པ་ཅིག You say something about women. No, say it. That will motivate everybody. Come on. འདི་ག་རེད། འདི་ད་ང་ཚོ་ག་པར་རེད། འདི་Buzzard Rock ར། འདི་mini rock scramble ཅིག་འགྲོ་གི་ཡོད་རེད་ད། ཨ་ལེ། We had one break already. ཡ་ཨན་ད་ག་ཚོད་ལ་སླེབས་ཀྱི་རེད། ད་ཧ་གོ་མ་སོང་ད། འདི་ཕ་གི mile and a half. འདི་བསོད་ནམས་ཀྱིས་ཧ་གོ་གི། Oh, mile and a half? Okay, so let's walk only mile and a half. Then I'll show you when we reach our destination. You're joking. Kesala, what's the plan? We are going our way back. The same way we came from. So what about us ladies? Shall we go up? Yeah, we're going to go forward and then take the loop. Oh, yes. Yeah. So ཚང་མ་ལོ་ཕྲུ་གུ་དེ་ཚོ་ག་རེ་བྱེད་ཡ་རེད། Are you guys going back or up? Down? You also down? ད་ང་ཚོ་འགྲོ་དེ། མི་ཁ་ཤས་ཕྱེད་ཀ་ལོག་ཚར་སོང་། ག་ཚོད་ང་ཚོ་སྐར་མ་45། མང་ང་འགྲོ་འདོད་ཡོད་བ། སྒང་ལ་འགྲོ་ཨ་འདི་ནས་མར་ཡོང་ཡ་ཡིན། རྟག་པ་ནི་ཡོང་གི་ཡོད་མ་རེད། ད་རེས་འགྲོ་དུས་ག་ལ་ཏིས་སྒང་བར་དུ་སམ་མིཊ་བར་དུ་འགྲོ་ཐུབ་པ་བྱས་ཡ་ཡིན། ཨ་ནི་ མི་རྒྱབ་ལོགས་ལ་དཔེ་མང་པོ་འདུག་ཁ་ཤས། མཐོང་རྒྱུ་ཡོད་ན་ད་སྤུ་གུ་མང་པོ་འདུག་ད་རིང་ང་ཚོ་འདི་ཁ་ཁ་འདི་རེད་གསུང་གི་ཁོང་ཚོ་གི་བྱས་ན་ཚང་མ་རྡོ་རེད་དོ། འདི་སི་ཡ། ཨ་སི་ང་ད་ཁོང་ཚོ་དེ་མདུན་དེ་ཕེབས་བསྡད་དོ། Traffic jam. ད་ང་ཚོ་འགྲོ་བསྡད། ད་ང་ཚོ་ནང་ནས་ལོ་ཆུང་ཤོས་ལོ་6་དེ་དེ་བུ་མོ་ང་ཚོ་མཉམ་དུ་ཡོང་བསྡད་རེད། Are you tired? ཁ་ཐང་ཆད་སེ། ཐང་ཆད་མ་སེ། Good job. ང་ཚོ་བུ་མོ་སྤུ་གུ་ལོ་6་ཅིག་གི་འདུག་ད་མི་ཁ་ཤས་སུ་ལོ་ཚ་ཚོ་སྤུ་གུ་ཁ་ཤས་ད། ད་འདི་གུ་རུབ་འདི་ལཱ་སི་ཊི་རེད་འདུག་ཐང་ཆད། དེས་ངལ་གསོ་བརྒྱབ། དེ་སྲིད་ད། ཨོ་ད། དེ། རྒྱབ་ལོགས་དཔེ་མང་པོ་འདུག་ད་ང་ཚོ་སིག་ནལ་ནོབ་ལ་འགྲོ་ཡ་ཡིན་པ། So we have only 1 mile to go and so hopefully we'll make it. Let's see. རྣམ་པ་ཚོ་དེ་ཟེར་རོ་ན། དཔེ་སྙིང་རྗེ་པོ་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་གནམ་གཤིས་ཨེ་འདྲ་ཡག་པོ། གནམ་གཤིས་is so good. ང་ཚོ་གོམ་པ་དཔེ་མང་པོ་བརྒྱབ་ཡིན་དེ་ལས། ད་the view ཟེར་རོ་ན། And I was told that we are just 5 minutes away. ད་མགྱོགས་པོ་སླེབས་ཀྱི་ཡོད་ཀྱི་རེད། དཔེ་ཐང་ཆད་སོང་། ཨ་ནི། ཏིས་ཐང་ཆད་སོང་། ད་སྤུ་གུ་དེ་ཚོ་མང་པོ་སླེབས་ར། ད་ང་ཚོ་ཉི་མ་ཉི་མ་རུ་ཨེ་ནར་ཇི་མི་འདུག But still we are trying hard. We are hard. ག་ར། Not to crack. Is this the right phrase? Thank you. ད་ང་ཚོ་དེ་ཨོ་ཝར་ལུག་ལ་སླེབས་སོང་། So we made it to the summit. So next time. དེ་ཚང་མ་ལ་ངལ་གསོ་རྒྱག་ཞུ་ཤག་དེ། ཚང་མ་ལ་ཐང་ཆད་འདུག We made it to the summit. ད་ལམ་ཁ་བཤད་ན་ཚ་རུ་ཚ་རུ་འགྲོ་གི་འདུག་དོ། དེ་ད་ང་ཚོ་མར་ལོག་བསྡད་ཡོད། སམ་མིཊ་བྱེད་ཚང་མ་བྱེད། ད་རྐང་པ་འབིག་འབིག་བྱེད་ཀྱི་འདུག་དོ། རྐང་པ་ནམ་ཆགས་འདུག་དོ་ང་ཚོ་ཚང་མ་ལོ། ཨོ་དེ་སྦྲུལ་དེ་སྦྲུལ། ལག་པ་མ་འཆང་ལག་པ་མ་འཆང་དེ། དེ་གི་དེ་རྣམ་པ་ཚོ་སྦྲུལ། དེ་ཚང་མ་ལོ་གཟབ་གཟབ་བྱས་ནས་ཕེབས་ཨ། དེ། People careful. ཏི་ཤུ་ཨ་ཏི་ཤུ་ཨ། Oh, get back. Get back, get back, get back. My dream is coming true. ཨོ་དེ་དེ་དེ་སྦྲུལ་དེ། Your dream is coming true. Yeah, my dream. དེ་ང་ཚོ་སྦྲུལ་ཚང་མ་བཟོས་ཏེ་མི་གཞན་པ་ལ་ཡིན་འདི་ག་ལ། དཀའ་ངལ་མ་འཕྲད་ཡིན་སྦྲུལ་མ་སྐྱེས་དེ། ང་ཚོ་3་miles. We have 3 more miles to go. ད་དེ་ཚང་མ་ལོ་ཟེར་རོ་ན། གཟབ་གཟབ་གནང་རོགས་གནང་། སྦྲུལ་དང་མང་པོ་ཞིག་འདུག་དོ། 3 more miles to go, people. 3 more miles. ཨ་ཡོ། ད་དཀའ་ལས་ཁག་སོང་ད། ད་དཀའ་ལས་ཁག་སོང་། ད་ཚ་རོ་ཏུ་ད་ད། ལྷན་རྒྱས་དེ་གཟི་དང་མེ་ཏོག་ཡག་ག་ལ། ད་ག་ལེ་ག་ལེ་འགྲོ་བསྡད་དོ། དེ་ཐང་ཆད་ངེས་འགྲོ་བྱེད་ཀྱི་འདུག་དོ། But ལམ་ཁ་དཔེ་སྙིང་རྗེ་པོ་འདུག Finally, we made it back to the parking lot. 30,416 steps right now. By the end of the night, I think 40,000 ཆགས་ཀྱི་ཡོད་ཀྱི་རེད། Because we have a lots of activity. ཨ་ནི་དེ་སི་ད་སིག་ནལ་ནོབ་5་miles ར། Altogether 10 miles. ད་ང་ཚོ་རྟག་པར་ནི་ང་ཡོད་འདི་འདྲའི་ག་ར་ཧའི་ཀིང་འགྲོ་གི་མེད་པ། འདི་གི་ད་རེས་སླེབས་པའི་ཞོར་ལ་ར་10་miles བྱས་བཞག་ཡིན། ཨ་ནི་གཞུག་གུ་རྣམ་པ་ཚོའི་དུས་ཚོད་རག་ན་ཧའི་ཀིང་ཕེབས་ན་ཡག་པོ་འདུག་ངེད་ཀྱི་ད་རེས་ག་དོ་སྣང་བྱུང་སོང་ལབ་ན། ཧའི་ཀིང་ཕེབས་དུས་ག་ལ་དང་པོ་རང་ནས་ཧའི་ཀིང་རྒྱུན་རིང་པོ་འདི་འདྲ་ཕེབས་ཡ་ཡིན་ན། སོ་སོ་དང་པོ་རང་ནས་གྲ་སྒྲིག་འདྲ་བོ་བྱེད་དགོས་འདུག Every week འདྲ་བོ་ཏིས་ཏིས་ཏིས་ཕེབས་ར། ཨ་ནི་གཟུགས་པོ་used to ཆགས་ཀྱི་ར། ཨ་ནི་འདི་གི་ཨ་ནི་ཡག་པོ་ཡོང་གི་ཡོད་ཀྱི་རེད། ད་འདི་ཉམས་མྱོང་འདི་ངས་share བྱེད་དགོས་བསམ་སོང་། ཨ་ནི་ལགས་སེ། ཨ་ནི་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་བྱེད། ཨ་ནི་ཐུགས་རྗེ་གནང་། ཨ་ནི་Happy ལྷག་དཀར་ཚང་མ་ལོ་ལ། ཐུགས་རྗེ་གནང་། Thank you for watching.